མི་ལ་རས་པས་ཀྱི་སྡོམ་རྒྱག་ཡོང་དུས། ལྟ་བ་སྒོམ་པ་སྤྱོད་པ་དེ་ཆོས་ལྟ་བ་བློ་འདས་ཀྱི་དོན་ལ་ལྟོས་གསུངས་འདུག་བ། ལྟ་བ་དེ་ག་རེ་རེད་ཟེར་ན་ཆོས་བློ་འདས་ཀྱི་དོན་ལ་ལྟོས། བློ་འདས་ཀྱི་དོན་ལ་ལྟོས་ཟེར་དུས། གཉིས་འཛིན་གྱི་བློ་ལ་མ་ལྟ་ཟེར་གསུང་གི་ཡོད་རེད་བ། དེ་ཡིན་དུས་ཆོས་ལྟ་བ་བློ་འདས་ཀྱི་དོན་ལ་ལྟོས། ལྟ་བ་དེ་རེད་འདུག་ད་བསྡུས་ཡོང་དུས་དེ་རེད་འདུག་བ། སྒོམ་པ་ཡེངས་མེད་ཀྱི་ངང་དུ་སྐྱོང་། མ་ཡེངས་པའི་ངང་དུ་ད་སྒོམ་དེ་སྐྱོང་དགོས་རེད། དྲན་ཤེས་ཀྱི་བྱ་ར་སྐྱོང་དགོས་རེད། སྒོམ་པ་ཡེངས་མེད་ཀྱི་ངང་དུ་སྐྱོང་། སྤྱོད་པ་ཤུགས་འབྱུང་འགག་མེད་སྐྱོང་། སྤྱོད་པ་ཤུགས་ལ་སླེབས་ཡོང་བ་རེད། ལྟ་སྒོམ་ཟབ་མོ་གི་རྒྱས་འདེབས། ལྟ་སྒོམ་ཟབ་མོ་གྲོགས་སུ་ཁྱེར་ཐུབ་ན་སྤྱོད་པ་ཤུགས་འབྱུང་དུ་སླེབས་ཡོང་བ་རེད། ཨ་ནི་འབྲས་བུ་ག་རེ། འབྲས་བུ་རེ་དོགས་ཐ་སྙད་སྤོངས། འབྲས་བུ་རེ་བ་ལ་དོགས་པ་ཐ་སྙད་ཐམས་ཅད་དང་བྲལ་བའི་གནས་ལུགས་རྟོགས་དགོས་རེད། ད་འབྲས་བུ་རེ་དོགས་ཐ་སྙད་སྤོངས་ཟེར་དེ་རེད་འདུག་རེ་མེད་རང་གནས་འབྲས་བུ་མཆོག་ཡིན་ནོ། དཔལ་སྤྲུལ་རིན་པོ་ཆེ་གི་ཚིག་གསུམ་གནད་ཏིག་ནང་ལོགས་ལ། འདི་རང་སྣང་ཀུན་གཞི་སྐྱེ་བ་མེད་པ་བག་ཆགས་སྒྲིབ་གཡོགས་བྲལ། སྙིང་རྗེ་ཙིཏྟ་མི་སྐྱེ་གཉིས་མེད་སྣང་བ་རང་སྣང་བློ་ཡི་ཆོས་རྣམས་ཟས་སུ་ཆུག་ཟེར་ཡ་འདི་དང་། མུ་མཐའ་ཡོངས་གྲོལ་མུ་མེད་གཏིང་ཡངས་མཐའ་ཆོད་ཕྱོགས་ལྷུང་རེ་མེད་རང་གནས་ཟེར་ཡ་དེ། རྫོགས་ཆེན་གྱི་སྐབས་སུ། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་ཁྲིད་གནང་སྟངས་བྱས་པ་ཡིན་ན། རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས་ཟེར་ཡ་དེ་དེ་རེད། ལྟ་སྒོམ་སྤྱོད་པ་དབྱེར་མེད་དུ། ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དབྱེར་མེད་པ་རྟོགས་ཐུབ་པ་དེ་རང་ག་རེ་གི་འབྲས་བུ་རེད་ཟེར་བཤད་ཡོང་དུས་རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས། རང་གནས་ཟེར་དུས་རང་ལ་གཞི་གནས་ཀྱི་ཡོན་ཏན་རང་གནས་ཡེ་ཤེས་གང་ཡིན་ཟེར་ནས་བརྗོད་དགོས་ན་བརྗོད་རྒྱུ་མེད་པ་བརྗོད་བྲལ། རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས། དེ་ད་ལྟ་འདི་ལྟ་སྒོམ་སྤྱོད་པའི་གནད་དུ་ཚུར། མཚམས་མཚམས་ལ་ནི་ཁོ་རང་ཚིག་ཁ་ཁ་ཁ་འདུག་རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས། ཆོས་སྐུ་གཞི་གནས་ཀྱི་རིག་པ། ཆོས་སྐུ་གཞི་གནས་ཀྱི་རིག་པ། རྫོགས་ཆེན་སྐབས་སུ་ད་རིག་པ་ཟེར་ཡ་ཚིག་དེ་ག་དུས་ཡིན་ན་བེད་སྤྱོད་བཏང་བསྡད་ཡོད་རེད། རིག་པ་རིག་པ་རིག་པ་ཟེར་ནས། འོ་དེ་འདྲ་ཡིན་དུས་ཆོས་སྐུ་གཞི་གནས་ཀྱི་རིག་པ། རྣལ་འབྱོར་ལམ་གྱི་ཀ་དག་རྣལ་འབྱོར་ལམ་གྱི་ཀ་དག་ངོ་བོ་ཀ་ནས་དག་པའི་གནས་ཚུལ། ཚིག་མང་པོ་འདུག་བ། རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས། ཆོས་སྐུ་གཞི་གནས་ཀྱི་རིག་པ། རྣལ་འབྱོར་ལམ་གྱི་ཀ་དག་ད་དེ་ཚོ་བྲིས་ཏེ་ལྟ་བ་དང་སྒོམ་པ་སྤྱོད་པ་ལ་སྦྱར་ཡོང་བ་རེད། དེ་ནི་ཐུན་མོང་དུ་སྤྲོས་བྲལ་དོན་གྱི་ལྟ་བ། ཚིག་གཞན་པ་རྣམས་སྤྲོས་བྲལ་དོན་གྱི་ལྟ་བ། ད་དེ་ཚོ་བྲིས་ཏེ་ཚིག་གི་ཐོག་ནས་བཤད་རོགས། རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས། ཆོས་སྐུ་གཞི་གནས་ཀྱི་རིག་པ། རྣལ་འབྱོར་ལམ་གྱི་ཀ་དག་སྤྲོས་བྲལ་དོན་གྱི་ལྟ་བ། ད་ཚིག་མང་པོ་ཡོད་པ་ཅིག་ཅེས་མཚོན་བྱེད་མཚོན་བྱ་གཅིག་མ་གཏོགས་མེད་བསྡད་པ། ད་དེ་ལ་གོམས་དགོས་པ་རེད་གསུངས་པ་རེད། རྣལ་འབྱོར་ལམ་གྱི་ཀ་དག་ཡིན་ན་འདྲ། ཆོས་སྐུ་གཞི་གནས་ཀྱི་རིག་པ་ཡིན་ན་ཡང་འདྲ། དེ་ཚོ་ལ་གོམས་དགོས་ཀྱི་ཡོད་རེད། དེ་ལ་ཡང་ནས་ཡང་དུ་གོམས་དགོས་པ་རེད། དེ་གོམས་ནས་དེ་ལ་ངོ་འཕྲོད་དགོས་པ་རེད། ངོ་སྤྲོད་མཁན་གཅིག་གིས་ངོ་སྤྲད། ངོ་སྤྲོད་ནས་ཀྱང་ངོ་འཕྲོད་དགོས་པ་རེད་མ་གཏོགས་ངོ་སྤྲོད་པ་ཙམ་གྱིས་མི་ཕན་པ་རེད། ངོ་འཕྲོད་པའི་གི་དོན་དེ་ལ་ཡང་ནས་ཡང་དུ་འདྲིས། ཡང་ནས་ཡང་དུ་གོམས། དེ་གོམས་པ་དེ་ལ་ཡང་རྩལ་སྦྱང་། རྩལ་སྦྱང་ཟེར་བའི་སྐབས་སུ་ད་ཕྱི་ལ་འགྲོ་ནས་གཅིག་གིས་བསྟོད་པ་སྨད་པ། རྙེད་བཀུར་ཡོད་པ་མེད་པ། སྙན་གྲགས་ཡོད་པ་མེད་པ། སྐྱོན་བཙུགས་པ་དང་། འོ་དེ་འདྲ་གི་ཅིག་རང་ལ་ཡང་མ་འདོད་པའི་གི་རྐྱེན་མང་པོ་བྱེད་ས་ནང་ལ་ད་འགྲོ་དགོས་ཀྱི་ཡོད་རེད། མ་གཏོགས་སྒོ་སྒེའུ་ཁུང་བརྒྱབ་བསྡད་བསྡད་པ་ཡིན་ན་གནོད་སྐྱེལ་མཁན་སུ་མེད་ཡོང་དུས་ཞེ་དྲག་ནུས་པ་འཕེལ་ཡ་གང་ཡོད་མ་རེད་བ། ཁོ་སྒེའུ་ཁུང་བརྒྱབ་ནས་ག་ཚོད་ལབ་བསྡད་ན་གོ་ནི་མི་གོ་དེ་གོ་ཁྱད་པར་གང་ཡོད་མ་རེད་བ། འོ་ད་གོ་མ་སོང་། ད་ང་རྣལ་འབྱོར་པ་རེད་ཟེར་དེ་མ་རེད་བ། གོ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཅིག་ངོ་འཕྲོད་པའི་གི་སྒོམ་དེ་ལ་ཡང་བརྟན་པ་མ་ཐོབ་ཀྱི་བར་དུ་བསླབ་དགོས་རེད། བརྟན་པ་ཐོབ་ཡ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ཉམས་ལེན་ལ་བརྟན་པ་མ་ཐོབ་ན་གཞན་གྱི་ཐེ་ཚོམ་སེལ་ཐུབ་ཀྱི་མ་རེད། ཉམས་ལེན་ལ་བརྟན་པ་མ་ཐོབ་ན་གཞན་གྱི་ཐེ་ཚོམ་དང་མ་རྟོགས་ལོག་པར་རྟོག་པ་ཐེ་ཚོམ་གྱི་སྒྲོ་དེ་སེལ་ཐུབ་ཀྱི་མ་རེད། དེ་སེལ་བར་བྱེད་པ་ལ་རང་ལ་ཕྱིན་ཅི་མ་ལོག་པའི་གི་ཡང་དག་པའི་ཤེས་རབ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཤེས་རབ་དེ་གིས་གཞན་གྱི་མ་རྟོགས་པའི་སྐྱོན་སེལ་ཐུབ་པ། ལོག་པར་རྟོག་པའི་སྐྱོན་སེལ་ཐུབ་པ། ཐེ་ཚོམ་གྱི་སྒྲོ་སེལ་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་དེ་སེལ་བར་བྱེད་པ་ལ་རང་ལ་ཉམས་ལེན་གྱི་བརྟན་པ་ཐོབ་དགོས་རེད། དེ་གཅིག་པ་ལ་ལྟ་བ་སྒོམ་པ་སྤྱོད་པ་འདི་ལ་ཡང་ད་གོམས་དགོས་རེད་གསུངས་པ་དེ་བྱས་རེད། བརྟན་པ་མ་ཐོབ་ན་ལ་གཞན་ལ་ཆོས་བཤད། བརྟན་པ་མ་ཐོབ་པ་ལ་གཞན་ལ་འདུག་ཟེར་ནས་ལམ་ཁྲིད་ཀྱི་ཡིན་ཟེར་ལབ་པ་ཡིན་ན། དེ་ངེས་པ་དང་མ་ངེས་པ་གཉིས་ཀྱི་ནང་ནས་མ་ངེས་པ་ཆགས་ཀྱི་རེད་མ་གཏོགས་ངེས་པ་ཆགས་ཀྱི་མ་རེད། དེ་མེད་པ་ལ་བརྟན་པ་མ་ཐོབ་པ་ལ་སྒོམ། བརྟན་པ་མ་ཐོབ་པ་ལ་ཨ་ནི་གཅིག་གི་འཁོར་འདས་རོ་སྙོམས་ལ་སོགས་པའི་གི་ཉམས་ལེན་ལ་བརྩོན་པ་ཡིན་ན་ཡང་དེ་ཕན་གྱི་མ་རེད། དེ་བྱས་པ་ཡིན་ན་ག་རེ། བློས་བྱས་བཅོས་མའི་ལྟ་སྒོམ་ལས་མ་འདས་པས་ཟེར། དཔལ་སྤྲུལ་རིན་པོ་ཆེ་ཚིག་གསུམ་གནད་བརྡེག་ནང་ལ། བརྟན་པ་མ་ཐོབ་ཀྱི་བར་དུ་སྒོམ་དགོས། དེ་མ་སྒོམ་པར་སྤྱོད་པ་ལ་འཇུག་ན་སྐྱོན་དེ་ག་རེ། བློས་བྱས་བཅོས་མའི་ལྟ་སྒོམ་ལས་མ་འདས་པས་ཟེར། བློས་བྱས་པའི་ལྟ་བ། རྟོག་པས་སྒྲོ་བཏགས་པའི་ལྟ་བ། རྟོག་པས་ཀྱི་སྒྲོ་བཏགས་པའི་སྒོམ་པ། རྟོག་པས་ཀྱི་སྒྲོ་བཏགས་པའི་སྤྱོད་པ། རྟོག་པས་སྒྲོ་བཏགས་པའི་ལྟ་བ་སྒོམ་པ་སྤྱོད་པ་ལ་འཇུག་པ་ཡིན་ན། རྣམ་རྟོག་རང་རྒྱུད་པ་ཆགས་བསྡད་ཡོད་རེད། རྣམ་རྟོག་རང་རྒྱུད་པས། གཉིས་འཛིན་ལས་འདས་པའི་ལྟ་སྒོམ་གྱི་ཐོག་ལ་ནམ་ཡང་འགྲོ་ཐུབ་མ་རེད། དེ་འདྲ་ཡིན་དུས་བློས་བྱས་བཅོས་མའི་ལྟ་སྒོམ་ལས་མ་འདས་པས། རང་བཞིན་རྫོགས་པ་ཆེན་པོའི་ལམ་དང་གནམ་ས་བས་རིང་ཞིང་། རང་བཞིན་རྫོགས་པ་ཆེན་པོའི་ལམ་དང་གནམ་ས་བས་རིང་གི་རེད། གནམ་དང་ས་གཉིས་ཀྱི་བར་དུ་སྟོང་པ་འདུག་བ། དེ་འདྲ་ཡིན་དུས་བློས་བྱས་བཅོས་མའི་གི་ཐོག་ནས་རྣམ་རྟོག་རང་རྒྱུད་པའི་ཐོག་ནས་ལྟ་སྒོམ་སྤྱོད་པ་བཤད་བསྡད་པ་ཡིན་ན། ལྟ་སྒོམ་སྤྱོད་པའི་ཉམས་ལེན་བྱེད་ཀྱི་ཡོད་ཟེར་བཤད་པ་ཡིན་ན། དེ་རང་བཞིན་རྫོགས་པ་ཆེན་པོའི་གི་ཉམས་ལེན་ལས་གནམ་དང་ས་ལས་ཀྱང་ཐག་རིང་བ་ཆགས་ཚར་བ་རེད། སྒོམ་མེད་འོད་གསལ་གྱི་འཁོར་ལོའི་གནད་མེད་པས། དེ་ཁོ་ན་ཉིད་ལ་བརྟེན་པ་དང་པོ་གལ་ཆེའོ་ཟེར་ཡ་དེ་ངོ་སྤྲོད་སྐབས་ལ་གསུངས་ཡོད་རེད། ཚིག་གསུམ་གནད་བརྡེག་ནང་ལ། ངོ་རང་ཐོག་ཏུ་སྤྲོད་པའི་སྐབས་སུ།